ཐམས་ཅད་མཉེས་པར་བྱ། རྩ་བ། དེ་ལྟར་སངས་རྒྱས་བཅོམ་ལྡན་འདས། དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ལ་སྐྱབས་སུ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་མཁྱེན་པར་འདོད་པ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་ཀུན་ཏུ་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པས་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱིས་མེ་ཏོག་བརྒྱན་པ་སྤྱོད་ཡུལ་རིངས་པར་མཐོང་ན་མི་མཐུན་པ་མེད་པ་དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་སྟོབས་རྣམས་ལ་བརྫི་བ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་ཡེ་ཤེས་དཔག་ཏུ་མེད་པ་འཕགས་པ་བསམ་གྱིས་མི་ཁྱབ་པ་བསོད་ནམས་རྣམ་པར་དག་པ་ཡང་ཡང་སྐུ་མཆེད་ལྟ་བུའི་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་ལ་མ་གྲོལ་བ་སྡུག་བསྔལ་དག་ལས་རྣམ་པར་གྲོལ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དག་པ་འདོད་པ་ན་ཤིན་ཏུ་བྱེད་པ་ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ། སྲེད་པ་ལས་གྲོལ་བ་འཆི་བ་ལས་རྒལ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་ནི་མྱ་ངན་ལས་འདས་པ་ལ་མི་གནས་པ་ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། དེ་ལྟར་ནི་སངས་རྒྱས་བཅོམ་ལྡན་རྣམས་ཀྱི་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་དག་པ་ཡོངས་སུ་བྱང་བ་བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ་ཡང་དག་པར་མཐོང་བ་ནད་མེད་པ་དུས་གཅིག་པ་མེད་པ་ཉེ་བར་དེ་མཐོང་བ་ལ་དོན་ཡོད་པ་མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ་ངེས་པར་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ་མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ་བསྟན་པ་ཡོད་པར་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཞུགས་པ་དང་བ་སྦྱར་བའི་འོས་སུ་གྱུར་པ་ཕྱག་བྱ་བའི་འོས་སུ་གྱུར་པ་བསོད་ནམས་ཀྱི་བག་གིས་ཡུལ་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ་ཀུན་ཏུ་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། སེམས་ཅན་ཐམས་ཅད་དུས་དང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་རྒྱལ་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་ཆེན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ཡི་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། སེང་གེ་ལ། སེམས་ཅན་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔག་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་བ་ལ་ཕྱག་འཚལ་ལོ། སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པས་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཕན་པའི་འོད་ཟེར་རྣམ་པར་རོལ་པས་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། ནོར་བུ་ལ་ཕྱག་འཚལ་ལོ། དྲི་མེད་པ་ལ་ཕྱག་འཚལ་ལོ། སེམས་དཔའ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་བ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་སྨིན་པར་བྱེད་པའི་བ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་སྐྱོན་མེད་པ་ལ་ཕྱག་འཚལ་ལོ། རིན་ཆེན་པད་མོ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་ཏེ་ཕྱོགས་བཅུའི་འཇིག་རྟེན་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དང་དགེ་བ་དང་ཐ་མ་མ་བྱས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིད་པ་ལ་རྗེས་སུ་ཡི་རང་བའམ། མཆོད་རྟེན་གྱི་དཀོར་རམ། དགེ་འདུན་གྱི་དཀོར་རམ། ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ། འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་རང་བ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་བགྱིད་པ་ལ་རྗེས་སུ་ཡི་རང་བ། མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་དག་པར་བླངས་པ་ལ་ཞུགས་པ་དང་འཇུག་ཏུ་སྩལ་བ། འཇུག་པ་ལ་རྗེས་སུ་ཡི་རང་བ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། རབ་གསལ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་ངེས་པར་མི་དགྱེས་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ་གཅིག་ཏུ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་པ་མེད་པའི་སླད་སླན་ཆད་ཀྱང་འགྱོད་ཅིང་སྡོམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དང་དགེ་བ་ཐོག་མ་ཐ་མ་མ་བྱས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་མཆི་བ། དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་སྐོམ་ཇི་ཙམ་བཙལ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་གོང་མའི་གོང་མ་ལྷག་པའི་ལྷག་པ་ཡོངས་སུ་བསྔོ་བ་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་རོ། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པར་ཐོབ་པར་གྱུར་ཅིག་མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ། ཡུན་དུ་བསྔགས་པ་མཐའ་ཡས་རྒྱ་མཚོའི་སྒྲ་ཀུན་ལ། དང་པོ་བྱ་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེའི་སྟོབས་ལྡན་ཞིང་། དཔའ་བོས་སེམས་ཅན་ཀུན་ལ་ཕན་ཕྱིར་སྐྱོབ་བྱེད། དེ་དག་རྣམས་ཀྱི་སྐྱོན་མེད་སྡིག་ཅན་བདག་ལ་སྐྱོབས། བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་བདག་སྐྱབས་མཆི། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་འཇམ་དབྱངས་མཁྱེན་པའི་བཤེས་དགེ་བའི་རྩ་བའི་འཁོར་བ་ཐོག་མ་མེད་པ་ནས་ཐོག་མ་ད་ལྟ་ལ་ཐུག་གི། ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས། མཚམས་མེད་པ་ལྔ་བགྱིས་པ་དང་། དེ་དང་ཉེ་བ་ལྔ་བགྱིས་པ་དང་། སོ་སོར་ཐར་པའི་སྡོམ་པ་དང་འགལ་བ་བགྱིས་པ་དང་། བྱང་ཆུབ་སེམས་དཔའི་ལམ་གསང་སྔགས་ཀྱི་དམ་ཚིག་ལ་འགལ་བ་བགྱིས་པ་དང་། དཀོན་མཆོག་གསུམ་ལ་མ་གུས་པ་བགྱིས་པ་དང་། ཕ་དང་མ་ལ་མ་གུས་པ། མཁན་པོ་དང་སློབ་དཔོན་ལ་མ་གུས་པ་བགྱིས་པ་དང་། གྲོགས་ཚངས་པ་ཚངས་པར་སྤྱོད་པ་རྣམས་ལ་མ་གུས་པ་བགྱིས་པ་དང་། དམ་པའི་ཆོས་བླངས་པ་དང་གསུང་རབ་ཀྱི་ལུང་ཟོས་པ་དང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་སྡིག་པ་དང་ཉེས་པ་དང་ལྟུང་བའི་ཚོགས་ཅི་བགྱིས་པ། བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་བགྱིས་པ་དེ་དག་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་བཅུ་པོ་སོ་སོར་བཤགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། གང་ཞིག་བྱང་ཆུབ་ཤིང་ཀུན་དྲུང་དུ་བཏུད་དེ་སྨྲ། ས་དང་མཁའ་ལ་ཀུན་ཁྱབ་ཅིང་། རྡོ་རྗེ་གདོང་དུ་བདག་ནི་འཁོར་ལོ། མེ་དང་རི་དང་གངས་རི་ཕྲེང་བའི་ཆར་འབེབས། རྫུ་འཕྲུལ་རྣམ་པར་འཕྲུལ་ཆེན་སྟོབས་ལྡན། མེ་ཏོག་བདག་ཅན་བྱང་ཆུབ་རྡོ་རྗེར་བརྩོན་པ་རྣམས། བྱམས་པའི་ཐུགས་ཀྱིས་ལེགས་པར་སྤངས། རྫོགས་པའི་སངས་རྒྱས་གང་ཉིད་དེ་ལ་གུས་ཕྱག་འཚལ། ཁྱོད་ཀྱིས་གཞན་གྱི་དོན་སླད་དུ། བསམ་དང་སྦྱོར་བ་ཕུན་ཚོགས། བྱང་ཆུབ་དམ་པར་ཐུགས་བསྐྱེད་ཚེ། ས་ཡང་རྣམ་པ་དྲུག་ཏུ་གཡོས། སྦྱིན་དང་བརྩོན་འགྲུས་ལྷུན་གྲུབ་ཞིང་། བཟོད་དང་བརྩོན་འགྲུས་གོམས་པར་མཛད། བསམ་གཏན་ཤེས་རབ་མཐར་ཕྱིན་པའི། ཕ་རོལ་ཕྱིན་རྫོགས་ཁྱོད་ཕྱག་འཚལ། འགྲོ་ཀུན་དང་པོ་དམ་པ་ན། འཇིག་རྟེན་སྐྱེ་བོ་ཐམས་ཅད། མདུན་ན་བཞིན་དུ་ཐོབ་པར་བགྱི། མུ་སྟེགས་བྱེད་པ་དག་དང་འདྲ། དེ་སླད་ཁྱོད་ཀྱི་བསྟན་པ་ནི། ཉི་མའི་འོད་བཞིན་ཕྲིན་ལས། རྣམ་པ་ཀུན་ཏུ་མི་ནུབ་པའི། རྩ་ལག་ཀུན་ལ་བདག་སྐྱབས་མཆི། ཁྱོད་ཀྱི་གསུང་རབ་སེང་གེའི་སྒྲ། ལྷར་བཅས་འཇིག་རྟེན་གྲགས་པ་རྣམས། ཚངས་དང་ཁྱབ་འཇུག་བཀུར་བར་གྱུར། ལྷ་ཡི་བླ་མ་འོད་ལྟར་བཞུགས། ཐུབ་པ་ཁམས་མེད་ཁྲོ་དགའ། དྲང་སྲོང་དགྱེས་པ་གནས་མཆོག་སོགས། གྲགས་པ་ཐོབ་པ་དེ་དག་ཀུན། ཆོས་ཀྱིས་ཕམ་མཛད་ཁྱོད་ལ། ཁྱོད་ཀྱི་བྱང་ཆུབ་མཆོག་ཉིད་ནི། འགྲོ་བའི་དོན་མཛད་ངོ་མཚར་ཆེ། སྲིད་པའི་སྲིད་ལས་མ་གྲོལ་བར། སྐུ་གཟུགས་དང་བས་འཕགས་པ། ཡིད་ཀྱིས་སྐུ་གཟུགས་མི་ཟད་པར། ཁྱེད་ལ་ཕུལ་བར་བྱའོ་ཞེས། གུས་པས་བདག་ཅག་རྗེས་བཟུང་བ། མགོན་པོ་ཁྱེད་ལ་བདག་རྒྱལ་བའི་བདུད་སྡེ་བཏུལ་བ་དང་། མུ་སྟེགས་མ་ལུས་ཕམ་མཛད། ཉན་ཐོས་སློབ་མ་གྲངས་མེད་དྲུག་རྒྱལ་སྲས་དམ་པ་ལུང་བསྟན་མཛད། དེ་འདྲའི་ལེགས་ཚོགས་མཐོང་བ་ན། ཁྱོད་ཀྱི་ཡོན་ཏན་དོན་གཉེར། བྱང་ཆུབ་སླད་དུ་འཇུག་པ་དག་སླར་ཡང་ཁྱོད་ལ་བདག་སྐྱབས་མཆི། ཁྱོད་ཀྱི་སྲས་ནི་འཇམ་པའི་དབྱངས། སློབ་མ་ཤ་ར་དྭ་ཏི། བྱམས་པ་རྒྱ་མཚོ་དམ་པར་མཛད། སུ་ཞིག་སུ་ཞིག་ཐེ་ཚོམ་ཟ། ཁྱོད་ཀྱི་ཡོན་ཏན་སྨོས་ཅི་འཚལ། སྲས་ཀྱི་ཡོན་ཏན་མཐོང་བས་མགུ། སྐྱ་རེངས་ཤར་བའི་གསལ་བྱེད་ཀྱིས། བེམ་པོའི་སྙིང་གི་འོད་ཟེར་ཀུན། ཇི་ལྟ་བ་དང་ཇི་སྙེད་ཆོས། ཁྱོད་ཀྱིས་རྣམ་པ་ཀུན། ཤེས་པའི་ཕྲིན་ལས་དེ་བཞིན་དུ། སྒྲུབ་པ་ཁྱོད་ལ་བདག་ཕྱག་འཚལ། དེ་ལྟར་སྒྲུབ་པའི་བླ་མ་ཤཱཀྱ་རིགས། བུ་རམ་ཤིང་པའི་གདུང་བརྒྱུད་ལས་འཁྲུངས། བཅོམ་ལྡན་རྫོགས་པའི་སངས་རྒྱས་བསྟོད་པ་ཡིས། འགྲོ་བའི་ཀུན་མཁྱེན་མྱུར་དུ་ཐོབ་པར་ཤོག་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བཀའ་དྲིན་ཆེན་པོ་ཁོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་ག་ཐུགས་རྗེ་མ་རུངས་སྐྱོབ་པོ་དུ། ཉི་མ་གསུམ་རྒྱུ་སྐར་ཡེ་ཤེས་སུ། ཡོད་མེད་གླིང་ག་རང་གི་ཐུགས་པོ་དུ། ཐུགས་རྡོ་དབང་ཕྱུག་ཁྲོ་ལ་གུས་ཕྱག་འཚལ། ཐུགས་རྗེ་ཆེན་པོ་དང་ལྡན་པའི་རྟག་ཏུ། རྣལ་འབྱོར་དབང་ཕྱུག་ས་སྐྱ་པ། ཀུན་དགའ་སྙིང་པོ་ལ་ཕྱག་འཚལ། བསོད་ནམས་དཔག་མེད་ལས་འཁྲུངས་ཤིང་། མཁྱེན་པའི་ཡེ་ཤེས་རབ་རྒྱས། ཁྲོ་བོའི་ཚོགས་ལ་མཆོག་གྱུར་པ། བསོད་ནམས་འཛིན་པ་ལ་ཕྱག་འཚལ། ཆོས་རྣམས་ཀུན་གྱི་དེ་ཉིད་གཟིགས། གསང་སྔགས་རྒྱ་མཚོའི་ཕ་རོལ། རྡོ་རྗེ་འཛིན་པ་ཀུན་གྱི་རྗེ། གྲགས་པ་རྒྱལ་མཚན་ལ་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཁྲི་མཛེས་པའི་ཏོག་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། དྲང་བདེན་ཀུན་ཏུ་བཟང་པོའི་རྣམ་པར། མཛད་པའི་དུས་འདིར་ཐམས་ཅད་མཁྱེན་པར་གྲགས། འཛམ་གླིང་བསྟན་པའི་བདག་པོར་མངའ་གསོལ་བའི། ཆོས་རྒྱལ་པདྨའི་ཞབས་ལ་གསོལ་བ་འདེབས། བསོད་ནམས་ཡེ་ཤེས་རབ་རྫོགས་ཤིང་། རྒྱལ་སྲིད་རྩེ་གཅིག་ནོར་བུ་རིན་ཆེན་ལྟར། འབངས་ཀྱི་འབྱུང་གནས་ཀུན་འདུས་ཀུན་གྱི་གཞི། བཟང་པོའི་ཞབས་པད་དྲི་མ་མེད་ལ་འདུད། སངས་རྒྱས་བསྟན་པའི་གངས་རི་རིང་གནས་ཤིང་། ལུང་རིགས་སེང་གེའི་ང་རོ་ཆེ་དྲགས་མེད། འཁོར་བ་གླང་པོའི་ཀླད་པ་འགེམས་མཛད་པ། ཐམས་ཅད་མཁྱེན་པ་སངས་རྒྱས་པ་ལ་འདུད། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་། གསང་སྔགས་ཡིད་བཞིན་ནོར་བུ་གང་འདོད་ཀྱི། ཕན་བདེའི་བང་མཛོད་བཟང་པོ་སྩོལ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། མང་དུ་ཐོས་པའི་ནགས་ཀྱི་ཚལ་འདིར། དེ་དུས་རབ་ཚོགས་རྣམ་པར་གཡོ་བ་ཅན། གྲུབ་མཐའ་སུན་འབྱིན་རིགས་པའི་སྟོབས་ཀྱིས། སྨྲ་བའི་སེང་གེ་ཀློང་རྡོལ་ཞབས་ལ་འདུད། རྒྱ་ཆེན་བསོད་ནམས་ལུས་སྟོབས་རབ་རྒྱས་ཤིང་། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། ལོག་པའི་རི་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། རིགས་ཀུན་ཁྱབ་བདག་རྡོ་རྗེ་ཐུགས་རྗེ་འཆང་། གནམ་རི་རྒྱལ་བའི་དཀྱིལ་འཁོར་རྒྱ་མཚོའི་གཙོ། དཔལ་ལྡན་རྡོ་རྗེ་གདན་པ་ཆེན་པོ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། སྐུ་ཡི་དཀྱིལ་འཁོར་སྡེ་གསུམ་ཚང་བའི། གསུང་གི་དཀྱིལ་འཁོར་སྡེ་གསུམ་སྟོན་པའི་སྒྲ། ཐུགས་ཀྱི་དཀྱིལ་འཁོར་བདེ་སྟོང་རོལ་པའི་མཆོག། མཁྱེན་རབ་ཆོས་རྗེའི་ཞབས་ལ་གསོལ་བ་འདེབས། དཀོན་མཆོག་གསུམ་པོའི་ཡོངས་འཛིན་ཀུན་གྱི། ཁྲིམས་ལྡན་ཐོས་བསམ་སྒོམ་པའི་ནོར་གྱིས་ཕྱུག། ལྷུན་གྲུབ་ཕྲིན་ལས་ཕྱོགས་བརྒྱར་སྤེལ་མཁས། བློ་ལྡན་དགེ་བའི་བཤེས་ལ་གསོལ་བ་འདེབས། རྒྱ་གར་ཕྱོགས་མེད་ཡངས་པའི་སྨན་ལྗོངས་སུ། གཤེན་བསྟན་ཟུར་མེད་ནམ་མཁའི་མཐར། ཀུན་སྤངས་ཆོས་ཀྱི་ཕྲིན་ལས་སྐྱོང་བའི་དཔལ། བློ་བཟང་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། དུས་གསུམ་རྒྱལ་བའི་བྱིན་རླབས་རྒྱ་མཚོ། དངོས་གྲུབ་ཡིད་བཞིན་ནོར་བུ་ལས་བླངས་ཏེ། འགྲོ་ལ་ཕན་བདེའི་ཆར་འབེབས་ས་སྐྱ་པ། རྟ་ལྗང་ཆེན་པོའི་ཞབས་ལ་གསོལ་བ་འདེབས། རྒྱལ་བའི་ཡེ་ཤེས་གཅིག་ཏུ་མཁྱེན་པའི། མ་ཟད་དེ་ཡི་འོད་ཀྱི་སྣང་བ་ཡིས། བསྟན་འགྲོའི་དཔལ་ལྡན་རྗེ་བཙུན་ས་སྐྱ། ཀུན་དགའ་བློ་གྲོས་ཞབས་ལ་གསོལ་བ་འདེབས། བླ་མ་ཡི་དམ་སངས་རྒྱས་བྱང་སེམས་སོགས། སྐྱབས་ཡུལ་རབ་འབྱམས་རྒྱ་མཚོའི་ཚོགས་བཅས་ལ། རྩེ་གཅིག་གདུང་དབྱངས་ཀྱིས་གསོལ་འདེབས་ན། ཡིད་ལ་སྨོན་པའི་དོན་དེ་མྱུར་འགྲུབ་མཛོད། མཁྱེན་རབ་ངག་གི་དབང་པོ་ཡར་ངོའི་ཟླ། ཀུན་ནས་གང་བ་གདུལ་བྱ་དགའ་བའི་གཉེན། བསོད་ནམས་དཔལ་ཆེན་པོ་ལྷ་ཡི་རིགས། བདག་ཆེན་འཇིགས་གྲགས་ཞབས་ལ་གསོལ་བ་འདེབས། དབྱིངས་རིག་གཅིག་ཏུ་འདྲེས་ཀྱང་སྒྱུ་མའི་གར། ཁ་སང་གཅིག་ཏུ་བསྒྱུར་བ་ངོ་མཚར་གཟུགས། མི་མཇེད་འཇིག་རྟེན་ཁམས་ཀྱི་སྟོན་པའི་ཞབས་པད་འདི་ནི་ཇི་ཡིས་ཚུགས། དེ་ལྟར་རང་རིག་རྟག་པར་གཙང་པ་ལ། མཁྱེན་བརྩེ་ནུས་པའི་འོད་དཀར་མཛོད་སུ་ནུས། བརྩེ་ཆེན་ལྡན་པའི་སྐུ་མི་སྐྱོང་མཁས་པ། ཀུན་ཏུ་གཞོན་ནུ་སླར་ཡང་མྱུར་བྱོན་མཛོད། རྩ་བརྒྱུད་བླ་མ་རྣམས་ཀྱི་བྱིན་རླབས། རྣལ་འབྱོར་རིག་སྔགས་གྲུབ་པའི་སྡེ་སྟོང་གི། བསྟན་པའི་མངའ་བདག་དཔལ་ལྡན་ས་སྐྱ། བློ་བཟང་དགེ་ལེགས་ཕྱོགས་བཅུར་ཁྱབ་གྱུར་ཅིག། དངོས་གྲུབ་ཀུན་རྫོགས་རྩ་བརྒྱུད་བླ་མ་དང་། ཡི་དམ་ཞི་ཁྲོ་སངས་རྒྱས་བྱང་སེམས། སྐྱབས་གནས་རབ་འབྱམས་བདེན་པའི་བྱིན་མཐུ་ཡིས། ཡིད་ལ་སྨོན་པའི་དོན་དེ་འགྲུབ་གྱུར་ཅིག། ངག་གི་དབང་པོ་ཐུགས་ཀྱི་རང་ལམ། ཡོངས་ཤར་མཁྱེན་པའི་དཀྱིལ་འཁོར་རབ་རྫོགས་ཤིང་། ལེགས་བཤད་གསུང་གི་འོད་དཀར་འབུམ་འཕྲོ་བ། ཐུབ་བསྟན་རྒྱ་མཚོ་ཉིད་ཀྱི་དེ་ལ་འདུད། མདོ་རྒྱུད་གངས་ཀྱི་རི་བོ་ལས་འོངས་པའི། སྙན་བརྒྱུད་འཛིན་པ་དམ་པ་རྣམ་བཞི་ཡིས། ཐུགས་དམ་མ་དྲོས་མཚོ་རུ་འཁྱིལ་བ། ལམ་ཤེས་གདེངས་ཅན་དབང་བསྐུར་གསོལ་བ་འདེབས། ཕྱི་རུ་ཤིན་ཏུ་ལྷག་པའི་བརྟུལ་ཞུགས་མཛད། ནང་དུ་བྱང་ཆུབ་སེམས་ཀྱི་ཐུགས་རྒྱུད་དང་། གསང་བ་རིམ་ཟབ་མོར་རྟག་བཞུགས་པའི། གསུམ་ལྡན་རྡོ་རྗེ་འཛིན་པར་གསོལ་བ་འདེབས། ངག་ཏུ་མ་ལུས་ཡོངས་སུ་འཁྲིགས་པའི་མཐུས། ཁྱོད་ཉིད་ཞི་བའི་དབྱིངས་སུ་སྣང་མཛད་ན། ལམ་སྟོན་མཚན་མོའི་མགོན་སྐྱབས་སུ་ཡིད་ཆེས། ཀྱེ་མ་སྐྱབས་གཅིག་བརྩེ་ཆེན་དབྱིངས་ནས་དགོངས། དེ་ཕྱིར་མགོན་ཁྱོད་ཡལ་འདབ་མི་འདོར། སྙིགས་དུས་བསྟན་འགྲོའི་མགོན། ཟེར་བའི་ལས། ཆོ་འཕྲུལ་ངོ་མཚར་སྙིང་པོ་ཆེ་བའི་རྒྱུ། རིགས་བཟང་ཤ་རིའི་བྲག་དམར་མྱུར་བྱོན་སོགས། སྐྱེ་བའི་རིམ་ཁྱེད་ཞབས་ཡིད་བཞིན་ནོར། འཁྱུད་པའི་ཚུལ་གྱིས་གྱེན་དུ་ཉེར་འཕྱང་ནས། གསུང་གི་བདུད་རྩི་རྟག་ཏུ་ཚང་བ། བྱང་ཆུབ་ཐོབ་ཀྱང་རིགས་དང་མི་འབྲལ་ཤོག། སྐྱབས་གནས་ཀུན་འདུས་དཔལ་ལྡན་བླ་མ། མཚན་ནུས་པ་ཆེན་པོ་བྱིན་རླབས་དང་། བདག་སོགས་ཚེ་གཅིག་གདུང་བས་གསོལ་བཏབ། ཇི་ལྟར་སྨོན་པ་བཞིན་དུ་འགྲུབ་པར་ཤོག། མཐའ་དག་འགྲོ་ལ་ཕན་ཕྱིར་ཐུགས་རྗེ་དང་། གནས་ལུགས་ཇི་བཞིན་རྟོགས་པའི་བློ་གྲོས་ཀྱིས། མདོ་སྔགས་གསུང་རབ་དོན་ལ་དབང་འབྱོར་ཞིང་། སྙན་བརྒྱུད་དམ་པའི་ཆོས་ལ་གསོལ་བ་འདེབས། འཇམ་དབྱངས་བླ་མའི་བྱིན་རླབས་གང་འཕེལ་བའི། ས་སྟེང་མཛེས་པའི་གར་ལ་རྣམ་རོལ་ཞིང་། གང་ཟག་གདུལ་བྱའི་བེམ་པོ་མི་མཛད་པ། ཤར་ཕྱིར་ཆོས་ཀྱི་ཉི་མ་གསོལ་བ་འདེབས། ཕུག་ཆུང་རིགས་ཀྱི་གངས་རི་མཐོ་བའི་སྤོར། ལྷག་བསམ་དཀར་པོའི་ཟླ་ཟེར་གྱིས་འཁྱུད་ཅིང་། དམ་པའི་ཆོས་ཚུལ་ཕྱོགས་མཚམས་སྤངས་པའི་གཞིར། འདྲེན་མཆོག་རེ་བ་ལྷུན་པོར་གསོལ་བ་འདེབས། ངུར་སྨྲིག་རྒྱལ་མཚན་འཆང་བ་ཀུན་གྱི་རྩེ། ཐེག་ཆེན་བླ་མའི་མ་རྒན་མཆོག་ཏུ་མཛེས། མཆོག་ཐུན་དངོས་གྲུབ་གཏེར་གྱུར་རིམ་གཉིས། གནས་མཆོག་མཐའ་རུ་བྱིན་ལ་གསོལ་བ་འདེབས། ལན་གསུམ་བསྡུ་བའི་བསླབ་བཏུས་ཉེ་བར་བཀོད། སྐྱོབ་པ་ཇི་བཞིན་དགེ་ཚུལ་དགེ་སློང་གི། ཁྲིམས་སྡོམ་པ་འབོག་ལ་མཁས་པའི་སྒོ། དགྲ་བཅོམ་གནས་བརྟན་ཆེན་པོར་གསོལ་བ་འདེབས། རྣམ་དག་སོ་ཐར་ཉིན་བྱེད་གཞོན་ནུ་ཡིས། འགྲོ་བློའི་མ་རྒན་མུན་པ་ཀུན་བསལ་ནས། ཡང་དག་དོན་གྱི་པད་མོ་ཁ་ཕྱེ། དོན་གཉིས་དགོངས་པ་སྐྱོང་བར་བྱིན་གྱིས་རློབས། ཤོ་ལོ་ཀ་42། Page 42. ཁྱད་པར་སྟོན་པ་མཆོག་ནི་ཐ་དད་པ། རིམ་བྱོན་བརྒྱུད་པའི་བླ་མ་ཐམས་ཅད་ཀྱི། ཡེ་ཤེས་གཅིག་ཏུ་འདུས་པའི་རྗེས་སུ་འཇུག། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ། དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། དམ་པའི་ཆོས་ཀྱི་རྦ་རླབས་ཀློང་ཆེན་གྱི། ས་དང་གཏེར་རྣམས་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཁྱེད་རྣམས་ཐུགས་རྗེས་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སྐྱབས་གནས་དཀོན་མཆོག་གསུམ་གྱི་བདེན་པ་དང་། རྒྱལ་བ་སྲས་བཅས་རྣམས་ཀྱི་བྱིན་རླབས་དང་། ཚོགས་ཀྱི་ང་དང་སྤྱོད་ཡུལ་དག་སྟོང་གི། སྣོད་བཅུད་བདེ་ཆེན་ཞིང་གི་བཀོད་པའི་དབུས། ཡིད་འཕྲོག་ནོར་བུའི་གཞལ་མེད་ཁང་ཆེན། རིན་ཆེན་སེང་ཁྲི་པད་ཟླའི་གདན་མཆོག་དང་། མགོན་ཞབས་ཟུང་རིས་སྨོན་དུ་གྱིས་གྲུབ། མཆོད་སྤྲིན་རྒྱ་མཚོ་གང་ཞིག་སྤྱོད་གྱུར་ཅིག། རིན་ཆེན་གྱིས་སྤྲས་པའི། ལྗོན་ཤིང་ཇི་ཙམ་བརྒྱན་པའི་ས་གཞིའི་དབུས། རིན་ཆེན་ལས་གྲུབ་གྲུ་བཞི་སྒོ་བཞི་པདྨ་ཉི་ཟླས་བརྒྱན་པའི་གདན་སྟེང་དུ། རྡོ་རྗེ་འཛིན་པའི་བདུད་ཀྱི་སྟོབས་ཆེན་རྣམས། རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི་མགོན། ཐུབ་པ་མཆོག་དང་གནས་བརྟན་ཆེན་པོ། འཁོར་དང་བཅས་པ་གནས་འདིར་གཤེགས་སུ་གསོལ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེད་པ་ཉོན་མོངས་ཚོགས་ཁེབས་ཤིང་། རྣམ་གྲོལ་ས་ཞིང་དུ་གང་སྟོན་པ། ཕྱོགས་བཅུའི་ཉན་ཐོས་དགེ་འདུན་བཞུགས་སོ་འཚལ། ཡུལ་མཆོག་མཆོད་པའི་གནས་སུ་སྤྱན་འདྲེན་གྱིས། འགྲོ་བའི་དོན་ཆེན་སྤྱོད་ཀྱིས་གཤེགས་སུ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་ཕྱག་ཏུ་བཞག། གསུང་རབ་རིན་ཆེན་འབྲུ་གུའི་ཁ་ཕྱེ། ཆོས་སྐྱོང་དགྲ་བཅོམ་ཆེན་པོ་བཞུགས་སོ་འཚལ། ཐམས་ཅད་སྤེལ་བའི་སླད་དུ་སྤྱན་འདྲེན། འགྲོ་བའི་དོན་ཆེན་སྤྱོད་ཀྱིས་གཤེགས་སུ་གསོལ། ཐུབ་པའི་བཀའ་ཀུན་བསྟན་པའི་རྒྱལ་མཚན་འཛིན། ཡན་ལག་འབྱུང་དང་མ་པ་རྣམས་ན་གནས། ཐུབ་བསྟན་རྡོ་རྗེ་སློབ་དཔོན་བཟང་པོ། མཛད་པའི་བྷ་ར་དྭ་ཛ་གསེར་གྱི་མཆོག། འཕགས་པ་མ་ཀུ་ལ་དང་བཀྲ་ཤིས་འཛིན། ལམ་འབྲས་བྷ་ར་དྭ་ཛ་བསོད་སྙོམས་ལས། ལམ་བདེན་ལུས་པའི་ཕྱིར་མི་ཕྱེད་པ། དགྲ་བཅོམ་གནས་བརྟན་ཆེན་པོ་འདི་དག་ནི། བསོད་ནམས་རིན་ཆེན་གླིང་དུ་སྤྱན་འདྲེན། འགྲོ་བའི་དོན་ཆེན་སྤྱོད་ཀྱིས་གཤེགས་སུ་གསོལ། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན་པ། ཁྱད་པར་ཅན་ཕྲིན་ལས་ཆར་སྐྱོང་བའི། གནས་བརྟན་16་སྡེ་10་དེ་ལ་བཞུགས། བདེ་གཤེགས་དཀར་པོ་ཚུལ་འཛིན་བསྟན་པ། རང་དོན་མཐར་ཐུག་འཁོར་བའི་ནགས་ཚལ་དུ། གཞན་དོན་ལྷུར་མཛད་གནས་བརྟན་16། ཐམས་ཅད་ཐུགས་རྗེའི་དབང་གིས་གནས་འདིར་གཤེགས། དགེ་འདུན་སྐྱབས་སུ་བསྟེན་པའི་ཚིག་བསྟན་པ། དཀོན་མཆོག་གསུམ་གྱི་ཞབས་འབྲིང་མཆིས་སོ་འཚལ། བསོད་ནམས་ཞིང་དུ་སྤྱན་འདྲེན་གྱིས། འགྲོ་བའི་དོན་ཆེན་སྤྱོད་ཀྱིས་གཤེགས་སུ་གསོལ། ཕྱོགས་དུས་ཀུན་གྱི་སྐྱབས་སུ་གང་སྟོན་ཅིང་། ཉོན་མོངས་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། སྤངས་པའི་གཞི་ནི་ཐུབ་མིན་ཚུལ་ཁྲིམས། བདེ་གཤེགས་སྤྱན་འདྲེན་སྐྱབས་སུ་བཞུགས་སོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་སྨོན་ལམ་བཏབ་བདག་གིས། རྒྱལ་བ་ཐམས་ཅད་ཉིད་ཀྱི་མངོན་སུམ་དུ། ཞལ་གྱི་རྡུལ་སྙེད་ལུས་ལ་ཐོས་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་འདུག་གི་སངས་རྒྱས་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མཚུངས་མེད་ཟླ་བའི་དཔལ་མགོན་བཞིན། གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་སྐྱིལ་ཀྲུང་བཞུགས། ས་གནོན་མཉམ་བཞག་མཛད་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ། འཕགས་པའི་གནས་བརྟན་ཡན་ལག་འབྱུང་། དགྲ་བཅོམ་སྟོང་དང་གསུམ་གྱིས་བསྐོར། བལ་པོར་རྔ་ཡབ་མཛད་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ཤིང་ནགས་ན། འཕགས་པའི་གནས་བརྟན་མི་ཕམ་པ། དགྲ་བཅོམ་བརྒྱ་ཕྲག་གཅིག་གིས། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལུང་པ་སྟོན་པའི་རི་བོ། འཕགས་པའི་གནས་བརྟན་རྣམས་ན་གནས། དགྲ་བཅོམ་སྟོང་དང་བཞི་གིས་བསྐོར། སྡིགས་མཛུབ་རྔ་ཡབ་མཛད་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་བསམ་གླིང་ན། འཕགས་པའི་གནས་བརྟན་དུས་མཐའི་གནས། དགྲ་བཅོམ་སྟོང་དང་གཅིག་གིས། གསེར་གྱི་ནག་པོར་མཛད་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན། གནས་བརྟན་རྡོ་རྗེ་བློ་ཡི་བུ། དགྲ་བཅོམ་ཆེན་པོ་སྟོང་གིས་བསྐོར། སྡིགས་མཛུབ་རྔ་ཡབ་མཛད་ཕྱག་འཚལ། བླ་མེད་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་གླིང་ན། འཕགས་པའི་གནས་བརྟན་བཟང་པོ་ནི། དགྲ་བཅོམ་སྟོང་དང་གཉིས་ཀྱིས། ཆོས་སྤྱོད་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་ཁ་ཆེའི་ཡུལ་ན། འཕགས་པའི་གནས་བརྟན་སེར་པོའི་དབུ། དགྲ་བཅོམ་ཆེན་པོ་ལྔ་གིས་བསྐོར། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་ན་གནས། བྷ་ར་དྭ་ཇ་གསེར་གྱི་གླང་། དགྲ་བཅོམ་ཆེན་པོ་བདུན་གྱིས། མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་གནས། འཕགས་པའི་གནས་བརྟན་པ་དགུ། དགྲ་བཅོམ་ཆེན་པོ་དགུ་གིས་བསྐོར། བྱང་གི་ཉིའུ་ལེ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀྲི་ཡང་ཀུ་ཡི་གླིང་ན། འཕགས་པའི་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་1000་གིས་བསྐོར། རིན་ཆེན་པྲོག་ཞུ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ན། འཕགས་པའི་གནས་བརྟན་ལམ་འབྲས་བསྟན། དགྲ་བཅོམ་6000་གིས། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན། བྷ་ར་དྭ་ཇ་བསོད་སྙོམས་ལེན། དགྲ་བཅོམ་1000་གིས་བསྐོར། ལེགས་པར་ལྷུང་བཟེད་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་གནས་30་རྩ་གསུམ་ན། འཕགས་པའི་གནས་བརྟན་ལམ་བདེན་གནས། དགྲ་བཅོམ་ཆེན་པོ་དགུ་གིས། ཆོས་ཕྱིར་གླེགས་བམ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་ཡོད་ཡང་། འཕགས་པའི་གནས་བརྟན་ཀླུ་ཡི་གནས། དགྲ་བཅོམ་2000་གིས་བསྐོར། བུམ་པ་འཁར་གསིལ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་དཔལ་བོ་ལ། འཕགས་པའི་གནས་བརྟན་དཔལ་སྦྱིན་གནས། དགྲ་བཅོམ་4000་གིས། གླེགས་བམ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་གངས་ཅན་ལ། འཕགས་པའི་གནས་བརྟན་མི་འཇིགས་པ། དགྲ་བཅོམ་1000་གིས། བྱང་ཆུབ་མཆོད་རྟེན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པའི་དགེ་བསྙེན་དྷརྨ་དང་། རབ་དབང་དུས་ཆེན་གླེགས་བམ་དགུ། རྣམ་དག་དུས་ཀྱི་མཁའ་ལ་གཟིགས། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། བཙུན་པའི་འཁོར་ཀུན་མཐུ་སྟོབས་ཆེ། སངས་རྒྱས་བསྟན་པ་ལེགས་སྲུང་བ། ཤར་ལྷོ་ནུབ་བྱང་ཕྱོགས་བཞིར། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཕྱག་བྱ་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་གྲངས་སྙེད་ཉིད། བློ་གཏད་པ་ཡི་རྣམ་ཀུན། མཆོག་ཏུ་དད་པས་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཧཱུྃ། ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རྒྱལ་པོ་རི་རབ་ཤར་ལེན་པ་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཤིང་ཡོན་ཏན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་དུས་མཆོག་ཡིན་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་ངེས་པ་མ་དྲི་བ་མ་ཀླུ་མ་མཁར་མ་ནུས་པའི་མ་མེ་ཏོག་མར་མེ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་ཡི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་ཐོབ་པ་གནས་བརྟན་16་འཁོར་དགྲ་བཅོམ་པའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་བྱིན་གྱིས་བརླབ་ཏུ་གསོལ། གང་གིས་ཆོས་མཛད་གཞི་གང་རྒྱ་མཚོ་རྡུལ་སྙེད་སྣ་ཚོགས་མཆོད་པའི་སྤྲིན་ཕུང་གིས། རྣམ་པར་བརྒྱན་པའི་རྒྱན་གྱི་འོད་ཟེར་ཕྱོགས་བཅུར་འཕྲོ་བའི་འོད་ཀྱིས་མཛེས་པ་རྒྱ་མཚོ་ཡི། རྡུལ་གྱི་གྲངས་སྙེད་རིན་ཆེན་པདྨོ་རིན་ཆེན་འོད་ཀྱིས་ཀུན་ནས་བརྒྱན་པའི་སྙིང་པོ་ལ། ལྷ་དང་མི་ཡི་འདོད་ཡོན་མི་ལྡན་འདོད་དགུའི་དཔལ་འབྱོར་བྱེ་བ་ཕྲག་བརྒྱ་ལ་ནི། ཀུན་ཏུ་བཟང་པོའི་རྣམ་འཕྲུལ་ཇི་བཞིན་ཀུན་ནས་དགེ་བའི་སེམས་ཀྱིས་སྒྲུབ་པའི་མཆོད་སྤྲིན་གྱིས། མཆོད་ཡུལ་ཇི་བཞིན་ནམ་མཁའི་དབྱིངས་ཀུན་ཀུན་ལ་ཁྱབ་ཅིང་སེམས་ཅན་དབྱིངས་དག་ཇི་སྲིད། རྣམ་པར་གནས་ནས་ཆོས་ཀྱི་རྒྱལ་པོ་རྒྱལ་བ་རྒྱལ་སྲས་རང་རྒྱལ་དགྲ་ལས་རྣམ་རྒྱལ་བའི། ཀུན་ནས་བསྐོར་བའི་དཀྱིལ་འཁོར་ཀུན་ཏུ་རྣམ་པར་སྤྱོད་པའི་སྤྱོད་པ་ཉིད་གྱུར་ཅིག། དེ་ནས་བྱང་ཆུབ་སྙིང་པོའི་བར། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན་བགྱིད་ཅིང་། གུས་པས་ཁྱེད་ལ་འབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན་ལྡན། ཡོན་ཏན་དམ་པ་ཁྱེད་རྣམས་ཀྱིས། བདག་ལ་བརྩེ་བ་ཉིད་དགོངས་ཏེ། བདག་གི་འདི་དག་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ས་པ་རི་ཝཱ་ར་རཏྣ་མཎྜ་ལ་པུཛྱ་མེ་གྷ་ས་མུ་དྲ་ས་མ་ར་ས་མ་ཡེ་ཧཱུྃ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་དྲི་མ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཀྱི། མགོན་པོ་དེ་རྣམས་ཀྱིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ་ཀུན། མྱ་ངན་འདའ་སྟོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། འཕགས་པ་གཞན་གྱི་དོན་གྱི་ཞུ་བར་ཡང་། བདག་གིས་ཐ་མར་རབ་ཕྱག་འཚལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ཐུབ་དབང་འཁོར་བཅས་ཀྱི་མཚན་ནས་བོས་ཏེ་ཐུགས་དམ་བསྐུལ་བར་གྱུར། དེ་ཡང་དང་མུ་ནི་མུ་ནི་མ་མུ་ནི་ཤཱཀྱ་མུ་ནཱ་ཡ། གུས་པས་ཕྱག་འཚལ་ཀུན་བཟང་མཆོད་སྤྲིན་ཕུལ། དད་པ་གུས་ཕྱག་དགེ་ལ་རྗེས་ཡི་རང་། ཆོས་འཁོར་བསྐོར་ཞིང་རྟག་ཏུ་བཞུགས་སུ་གསོལ། འདི་ཚུན་དགེ་བ་བྱང་ཆུབ་སྙིང་པོར་བསྔོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། ས་བཅུ་ལ་གནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་། བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་མཆིས་ཀྱི་སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ། སེམས་ཅན་ཀུན་གྱི་དོན་བགྱིད་ཅིང་། ཕངས་པ་མེད་པར་གཏང་བར་བྱ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེན་པར་འདོད། དེ་རིང་སངས་རྒྱས་རིགས་སུ། སངས་རྒྱས་སྲས་སུ་བདག་གྱུར་ཏོ། བདག་ནི་བདག་གིས་ཅི་ནས་ཀྱང་། རིགས་དང་ལྡན་པའི་ལས་བརྩམས་ཏེ། གུས་པས་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟད་ཀྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ། སངས་རྒྱས་རྣམས་ཀྱིས་ཡོངས་སུ་ནི། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུབ་ལ་གང་སྒྲུབ་ཅིང་། གོ་འཕང་ སེམས་ཅན་རྣམས་ལ་བདེ་འབྱུང་ཤོག། སེམས་ཅན་ཐམས་ཅད་བདེ་དང་བདེ་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་དག་སར་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་འདྲེས་པར་གྱུར་པ། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། སངས་རྒྱས་འགྲུབ་པ་དགྲ་བཅོམ་འཕགས་པའི་ཚོགས། འགྲོ་བའི་དོན་དུ་བསྟན་པ་སྐྱོང་མཛད་པ། དཀོན་མཆོག་གསུམ་ནུས་ལྡན་ཆོ་འཕྲུལ་གྱིས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། ཐུགས་རྗེའི་བདག་ཉིད་ནུས་ལྡན་ཆོ་འཕྲུལ་གྱིས། འཁོར་ཚོགས་སྲིད་གསུམ་ལས་བརྒལ་ཉོན་མོངས་པའི། དྲི་དང་བྲལ་ཞི་རྒྱས་ཚོགས་རྣམས་ཀྱིས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། སེམས་ཅན་ཀུན་གྱི་སྲོག་གྱུར་དགྲ་བཅོམ་པ། རིགས་དང་ཞབས་སྐྱེ་དགུའི་འཇིག་རྟེན་ཆེ། འཕགས་པའི་གང་ཟག་ཆེན་པོའི་ཚོགས་རྣམས་ཀྱིས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། བདག་གཞན་དགེ་བའི་རྩ་བ་འདི་ཡིས། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར་ཞིང་། སྡུག་བསྔལ་ཀུན་འབྱུང་མ་ལུས་རབ་སྤངས་ཏེ། སྲིད་པའི་རྒྱ་མཚོ་མྱུར་དུ་སྐེམ་པར་ཤོག། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་བྱེད། ཡེ་ཤེས་རྒྱ་མཚོ་རྣམ་པར་དག་གྱུར་ནས། སྨོན་ལམ་རྒྱ་མཚོ་མ་ལུས་ཡོངས་རྫོགས་ནས། ལུས་ཅན་ཀུན་ལ་དགྱེས་པར་འབབ་པར་ཤོག། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ་ཡི། ཕྲིན་ལས་གྲུབ་ཅིང་ཡོན་ཏན་རྣམ་དབྱེ་བའི། སྐལ་བ་མཉམ་པའི་གདུལ་བྱ་སྨིན་མཛད། མཉམ་མེད་བླ་མ་མཆོག་གི་བཀྲ་ཤིས་ཤོག། དུས་གསུམ་རྒྱལ་བ་སྲས་བཅས་ཐུགས་རྗེ་ཡིས། ཉན་ཐོས་ཚོགས་གསུམ་སྲིད་པ་ཇི་སྲིད་པ། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པ། གནས་བརྟན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། སངས་རྒྱས་ཀྱི་ཡུལ་འཁོར་གསུམ་དང་འཕགས་སྐྱེས་པོ། འཇིགས་མེད་བཟང་དང་རྣམ་ཐོས་རྒྱལ་ཆེན་བཞི་ཡི་བཀྲ་ཤིས་ཤོག། ཕན་བདེ་འབྱུང་བའི་གནས་ཆེན་པོ། བསྟན་པ་ཡུན་རིང་གནས་པ་དང་། དེ་ཚེ་སྐྱེས་བུ་དམ་པ། སྐུ་ཚེ་བརྒྱ་ཚེ་བརྟན་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། དེ་ཚེ་བུ་སློབ་དགེ་འདུན་བསྟན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འབྱུང་པོ་གང་དག་འདི་ནས་རང་གྱུར་ཏེ། ས་བླ་འོག་སྟེང་བར་ན་གྱུར་ཀྱང་རུང་། སྐྱེ་དགུ་རྣམས་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། མ་དྲིན་རྩ་བའི་བླ་མ་རིན་པོ་ཆེ། བདག་གིས་སྤྱི་བོར་པདྨའི་གདན་ཞུས་ནས། བཀའ་དྲིན་ཆེན་པོས་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རྣམ་ཀུན་མཆོག་ལྡན་ཤེས་རབ་ཕ་རོལ་ཕྱིན། ངོ་མཚར་མཚན་དཔེ་སོ་སོར་ཤར་བའི། འཕགས་པ་མཚན་བཅས་ཡེ་ཤེས་འཁོར་ལོ་ཡིས། དེང་འདིར་འཆི་མེད་གྲུབ་པའི་དངོས་གྲུབ་སྩོལ། རྗེ་བཙུན་འཇམ་དཔལ་གཞོན་ནུའི་མཚན་དཔེ། ངག་དབང་དབྱངས་ཅན་དགྱེས་པའི་མྱོས་གྱུར་སོགས། བློ་བཟང་རྒྱལ་བ་ཀུན་གྱི་ཡེ་ཤེས་ཏོག། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། རྨད་བྱུང་ཐབས་ཐུགས་རྗེའི་འོད་སྣང་གིས། སྲིད་གསུམ་དགེ་བའི་ལམ་དུ་དབང་བསྒྱུར་ཞིང་། འཛམ་གླིང་ཆེ་དགུའི་ཉམས་པ་འཕྲོག་པ། མཚུངས་པ་མེད་པའི་མགོན་པོ་ཞབས་བརྟན་གསོལ། ཆོས་ནོར་དང་འདོད་བདེ་ཞིང་བག་ལྡན་པའི། ཟབ་རྒྱས་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། འཕྲིན་ལས་བསམ་དྲི་ཚིག་དོན་ལྡན་དུ། མཛད་པའི་དེད་དཔོན་ཆེན་པོ་ཞབས་བརྟན་གསོལ། རྣམ་དག་ཁྲིམས་ལྡན་བྱེ་བའི་མཁན་པོ། རྒྱལ་སྲས་བྱང་སེམས་ཡོངས་ཀྱི་བདག་ཉིད་གཙོ། དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོས་སྒྱུར། ཡོངས་རྫོགས་བསྟན་པའི་མངའ་བདག་ཞབས་བརྟན་གསོལ། ཚོགས་གཉིས་རིན་ཆེན་ཁྱམས་ལས་ལེགས་གྲུབ་ཅིང་། གདུལ་བྱ་གླིང་བཞིའི་འོད་སྣང་ཀུན་ཏུ་དབང་། རིས་མེད་བསྟན་འཛིན་རྒྱ་མཚོ་ཡོངས་བསྐོར། སྐྱབས་མཆོག་རི་དབང་ལྷུན་པོ་ཞབས་བརྟན་གསོལ། སྙིགས་མ་ལྔ་བདོའི་མེ་དཔུང་རབ་འཁྲུགས་པས། བཟོད་ཀྱིས་གདུང་བས་མནར་བའི་འགྲོ་བ་ལ། བྱམས་དང་སྙིང་རྗེ་བྱིན་རླབས་ཆར་རྒྱུན་གྱིས། ཞི་བསིལ་བདེ་བའི་དབུགས་འབྱིན་ཞབས་བརྟན་གསོལ། མགོན་པོ་གང་གི་ཕྲིན་ལས་རྟ་བདུན་གྱི། ལུང་རྟོགས་ཐུབ་བསྟན་ཉིན་བྱེད་ལེགས་དྲངས་པའི། བླང་དོར་སྣང་བས་དབེན་པའི་རྒྱལ་ཁམས། ཕན་བདེའི་པད་ཚལ་རྒྱས་མཛད་ཞབས་བརྟན་གསོལ། ཇི་སྲིད་ནམ་མཁའ་གནས་པ་དེ་སྲིད་དུ། གང་དུ་ལྷུན་གྱིས་གྲུབ་པའི་མཛད་འཕྲིན་གྱིས། མཐའ་མེད་འཁོར་བར་འཁྱམས་པའི་སེམས་ཅན་དོན། སྒྲུབ་མཛད་རྣམ་འདྲེན་དམ་པ་ཞབས་བརྟན་གསོལ། ནས་བྱང་ཆུབ་སྙིང་པོ་མ་ཐོབ། བདག་སོགས་མཁའ་མཉམ་འགྲོ་བ་མ་ལུས་པ། མགོན་པོ་ཁྱོད་ཀྱི་དྲན་པའི་རྗེས་སུ། གསུང་གི་བདུད་རྩི་རྟག་ཏུ་འཚོ་བར་ཤོག། དེ་ལྟར་མི་ཕྱེད་དད་ཅིང་མོས་པའི་བློས། རྩེ་གཅིག་གསོལ་བཏབ་སྨོན་པའི་བདེན་སྟོབས་དང་། ཆོས་ཉིད་དམ་ཆོས་བྱིན་རླབས་པས། ཇི་ལྟར་སྨོན་པའི་དོན་ཀུན་འགྲུབ་གྱུར་ཅིག། འཆི་མེད་མི་ཤིགས་སྲུང་བའི་གུར་ཁང་ན། འཆི་མེད་ཚེ་སྦྱིན་ལྷ་མོ་རྗེ་བཙུན། འཆི་མེད་ཚེ་ལ་དབང་བའི་ཚོགས་རྣམས་ཀྱིས། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། རིགས་གསུམ་འབད་མེད་ཐུགས་ཀྱི་ལྷ་རྣམས། མཁྱེན་བརྩེ་ནུས་མཐུ་རང་གཟུགས་སྙིང་པོ་ཆེ། ཟབ་གཏེར་ལུང་རྟོགས་འཕེལ་རྩ་དགེ་རྩའི་གནས། གདུལ་བྱ་གླིང་བཞི་ཀུན་ཏུ་རྟག་བརྟན་སོགས། ངག་དབང་སྒྱུ་འཕྲུལ་ལྷ་རིགས་ཁྱོད་ཀྱིས། འགྲོ་ཀུན་དགའ་ཚལ་བདེ་ཆེན་མདོ་སྔགས་ལམ། ཕན་བདེ་དཔག་ཏུ་འབར་བའི་ཕྲིན་ལས། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་སོགས། རྣམ་དག་ཕྲིན་ལས་གསེར་གྱི་ཐོས་བསམ་སྒོམ་པའི་རིན་ཆེན་དུ་མ་མཛད། རྗེ་བཙུན་འཛུམ་དང་བཅས་ཏེ་ཕང་རིམ། སྐྱབས་མཆོག་རི་དབང་ལྷུན་པོར་བརྟན་བཞུགས་སོགས། རྒྱལ་བ་གཉིས་པ་རྗེ་བཙུན་གོང་མ་ཉིད། རྒྱལ་བསྟན་འཇིག་རྟེན་ཉིང་ཁུ་འཛིན་པ་ཞིག། རྒྱལ་བའི་ལམ་བཟང་ཟབ་མོ་སློབ་བཞིན་ན། རྒྱལ་བ་ཇི་བཞིན་སྟོན་མཛད་ཞབས་བརྟན་སོགས། ཕུན་ཚོགས་རྒྱལ་སྲིད་བདུན་གྱི་བཀྲ་ཤིས་པ། འཕགས་བསྟན་ས་སྐྱའི་ཆོས་སྲིད་འབབ་པ་ནས། གནས་མཆོག་གཙང་མཛེས་པའི་རྒྱན་དུ་བྱོན། བྱོན་བཞིན་ས་གསུམ་རྡོ་རྗེ་རྟག་བརྟན་སོགས། བསླུ་མེད་བླ་མ་མཆོག་གསུམ་ཐུགས་རྗེ། ཡི་དམ་གནས་གསུམ་རྒྱ་མཚོའི་མཐུ་སྟོབས་དང་། ཆོས་ཉིད་ཟབ་མོ་འགྱུར་མེད་བདེན་པའི། ཇི་ལྟར་གསོལ་བའི་འདོད་དོན་འགྲུབ་གྱུར་ཅིག། ཕུན་ཚོགས་ཚེ་ཡི་གཟི་བྱིན་དཔག་མེད། ཕུན་ཚོགས་ཚེ་སྦྱིན་ལྷ་མོ་རྣམ་རྒྱལ་མ། ཕུན་ཚོགས་ལྷ་དང་གྲུབ་པ་རིག་འཛིན་གྱི། ཕུན་ཚོགས་དམ་པ་དམ་པའི་དངོས་གྲུབ་སྩོལ། ངག་དབང་བདེན་པའི་གསང་བ་ཡོད། སྐྱེ་ཀུན་ཀུན་མཁྱེན་བློ་གྲོས་ཀུན་མཁྱེན་གྱི། སྲིད་ཞིའི་རྣམ་འདྲེན་འདྲེན་མཆོག་འདྲེན་པའི་གཙོ། དབང་བརྒྱ་རྒྱལ་བའི་དབང་ཕྱུག་ཞབས་བརྟན་སོགས། མཆོག་ལྡན་རྒྱལ་གསང་གསུམ་རིན་ཆེན་མཛོད། གཅིག་ཏུ་འཇིགས་མེད་རྡོ་རྗེ་འོད་རྣོན་གྱི། ཕྲིན་ལས་སྣང་བས་ས་གསུམ་ཀུན་ཁྱབ་ཅིང་། བྱམས་མགོན་བསྟན་པའི་ཉི་མ་ཞབས་བརྟན་སོགས། མཐའ་ཀླས་ཤེས་བྱ་མ་ཐོབ་མཁྱེན་པའི་འཕྲུལ། རྗེ་བཙུན་འཇམ་དཔལ་དབྱངས་དང་མགོན་པོ་ཁྱེད། འཇམ་དཔལ་རྣམ་དག་རྣམ་པའི་ལས། དབྱེར་མེད་སྨྲ་བའི་སེང་གེ་ཞབས་བརྟན་སོགས། ལྷ་བཟོ་དྲི་མེད་མཁྱེན་པའི་ཕྱག་བཞེས་རྫོགས། གྲུབ་པའི་སྐྱབས་མགོན་ཐུགས་རྗེ་སྲིད་གསུམ་གྱི། དམ་པའི་ཚུལ་ནི་མདོར་བསྟན་མཛད་དེ། ཐུབ་བསྟན་དབང་ཕྱུག་གཙུག་ཏུ་ཞབས་བརྟན་སོགས། འཇམ་མགོན་གྲུབ་རིགས་གསེར་གྱི་ཁྲི་བཞིན། ཁྲི་བཞིན་ལམ་གྱི་སྒོ་བཞི་རྒྱ་ཐབས་ལ། དབང་བསྒྱུར་ནོར་བུའི་མེ་ཏོག་རྒྱུད་སྡེ་རྒྱ་མཚོ་བདག་ཉིད་ཞབས་བརྟན་སོགས། ཆོས་སྲིད་མཛད་འཕྲིན་གསེར་གྱི་འཁོར་སྒྱུར། བསྔགས་འོས་རིན་ཆེན་བདུན་གྱི་ཁ་ལོ་སྒྱུར། བླ་མ་འགྲོ་ལྡན་གྱི་བཀྲ་ཤིས་རྒྱལ་མཚན་ཡུན་དུ་འབར་གྱུར་ཅིག། འགྲོ་ལ་སྦྱིན་པའི་ཇོ་རྗེ་ཚེ་ཡི་ལྷ། བླ་མ་དྲང་སྲོང་གྲུབ་རིགས་རྒྱ་མཚོ་ཡི། བྱིན་རླབས་དངོས་འཛིན་པ་མེད་པའི་གཏེར། འགྱུར་མེད་རྟག་པ་དམ་པའི་བཞེད་པ་རྫོགས། འགྲོ་ལ་རྒྱུད་ཀྱི་དཔག་བྱེད་རིན་ཆེན། གཅིག་ཏུ་རིགས་གསུམ་མཁྱེན་བརྩེ་ནུས་པའི་མཁར། ཀུན་ཏུ་འགྲིམ་པའི་ངོ་མཚར་གྲུབ་པའི་སྐུ། རྡོ་རྗེ་བཙན་པོའི་གཟུགས་ཀྱི་ཞབས་བརྟན་སོགས། ཇི་སྙེད་ཤེས་ཐུགས་རྗེ་མཁས་པའི་རྩལ། ཇི་བཞིན་གནས་ལུགས་མངོན་གྱུར་གྲུབ་པའི་བུ། འགྲོ་གང་རྗེ་བཙུན་ཐུགས་ཀྱི་བདག་མེད། བསྟན་པའི་སྲོག་ཤིང་ཆེན་པོར་ཞབས་བརྟན་སོགས། སྲིད་ཞིའི་ཉམས་སད་བྱམས་མགོན་བརྩེ་བ་ཅན། དེང་གི་ཤེས་བྱ་ཀུན་གྱི་བ་དན། ཐུབ་བསྟན་བདག་ཉིད་ཀུན་འདུས་རིམ་བྱོན་གྱི། རྒྱལ་ཚབ་དམ་པར་གང་དགར་ཞབས་བརྟན་སོགས། དེ་ལྟར་ལྷག་བསམ་དག་པའི་གསོལ་བཏབ་མཐུས། ཆོས་ཉིད་བདེན་མཐུ་མཆོག་གསུམ་བླ་མ་ལྷའི། བསྟན་འཛིན་གྲུབ་པའི་གྲོགས་ལྡན་གཡས་པའི། ཞབས་བརྟན་ཕྲིན་ལས་འཕེལ་བའི་དགེ་ལེགས་སྩོལ། དཀོན་མཆོག་རིན་ཆེན་གསུམ་གྱི་བྱིན་རླབས་དང་། དཀར་ཕྱོགས་དགའ་བའི་མཐུ་དང་ནུས་པ་ཡིས། རྒྱལ་བའི་བསྟན་འཛིན་འཇམ་དབྱངས་ཡབ་སྲས་སོགས། སྐུ་ཚེ་རིང་ཞིང་འཕྲིན་ལས་རྒྱས་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་མཐའ་བཞི་རྒྱས་ལ་གསོལ་བ། བླ་མ་འབྲལ་བ་མེད་པར་བྱིན་གྱིས་རློབས། སྐུ་གཟུགས་རི་བོ་བཞིན་དུ་བརྟན་པ་དང་། བསྟན་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཤོག་གྲངས་121། Page 121. འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཅིག་གིས་དོན་གཉིས་ལུས་ལ་བསྟོད་པ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འཇིག་རྟེན་ན། རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་ཐམས་ཅད་རྒྱལ་བ་དག་གིས་གང་བ་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་དྲི་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུག་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་ལ་ཐིམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་གྱུར། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལམ་དང་མི་སློབ་དང་། འགྲོ་བ་ཀུན་གྱི་སྲས་རྣམས་གང་ལ། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་བསྐྲུན་པ་ན། བྱང་ཆུབ་རིམ་པར་སངས་རྒྱས་མང་ཅང་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པར་བསྐོར་བ་ཀུན། མྱ་ངན་ལས་འདས་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། འཕགས་པ་ཞི་རྒྱས་སྡུག་བསྔལ་ཞུགས་པར། བདག་གིས་ཐ་མར་རབ་སྦྱངས་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར། གང་ཡང་མ་མཆོད་དེ་དག་རྣམས་ཉིད། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་མཆོད། ཕྱོགས་བཅུ་ག་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཞི་བ་གྲུབ་ཕྱིར་རྒྱལ་བ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས། སྟོན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་སྒྲུབ་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་རྟག་ཏུ་མ་ཉམས་གུས་པས་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས། སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ནད་དང་ཉོན་མོངས་བདུད་ཀྱི་རིགས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་བེམས་པོ་ཆུ་མེད་ཆགས་པ་བཞིན། ཡི་དྭགས་ནམ་མཁའ་ཐོགས་པ་མེད་དག་ཅིང་། ཞི་རྒྱས་ཀུན་དང་འབྱོར་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བ་བཞིན། བདེ་བ་དག་ལ་འགྲོ་བ་ཀུན་འདོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པ་སྦྱིན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་རྒྱུད་དང་ལྡན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་འདོད་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་དང་དང་ནི་སེམས་ཀྱིས། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བགྱིས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་ཕུང་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ། རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་གཟིགས་ཤིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱད། བཟང་པོ་སྤྱོད་པ་རྣམ་པར་སྦྱང་བ། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམས་དག། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་ཀུན་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲངས་ཙམ་ཀུན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་བརྗོད་ཅིང་རབ་ཏུ་འཇུག། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་གླུ་དབྱངས་ཡན་ལག་རྣམས་དང་། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོ་མཛོད་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་དོན་གྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པར། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་མཚན་ལྡན་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ། དེ་དག་སྐད་ཅིག་གཅིག་ལ་བདག་གིས་ལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས་འཇུག། གང་ཡང་བདག་གིས་ཤེས་གྱུར་པ། དེ་དག་རྡོ་རྗེ་གདན་དུ་མངོན་པར་འགྲོ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། འཇིག་རྟེན་བསྐྲུན་པ་ན། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དག་ཏུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་ཚུལ་ཁྲིམས་ཐོབ་རྣམས། ཀུན་ནས་སྒོ་ཡི་ཐེག་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་བརྗོད་པའི་ཐབས་རྣམས་དང་། ཀུན་ཏུ་རྒྱལ་བ་བྱམས་པ་དག་གིས་ཐོབ། ཀུན་ནས་དགེ། དགེ་བའི་བསོད་ནམས་སྟོབས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་དང་། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་ཐོབ་རྣམས་ཡང་དག་སྒྲུབ་པར་བྱེད། བདེ་གཤེགས་སྟོབས་རྣམས་ཐམས་ཅད་ཀྱིས། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདེ་གཤེགས་སྟོབས་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱིད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད། སེམས་ཅན་རྒྱ་མཚོ་རྣམས་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། འགག་པ་རྒྱ་མཚོ་མི་འགྱུར་བྱེད་པར་བགྱིད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱིད། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་འཛོམས་པར་བྱེད་པའི། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་དག་ཡང་དག་པར་བསྔོ་བ། དེ་འདྲ་བདག་ཀྱང་དེ་དག་འཛོམས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་བྱེད་པར་བགྱི། སྨྲ་བ་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚིགས་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་གྲོལ་བ་ཐམས་ཅད་རྫོགས་པར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་བརྒྱད་ལྡན་རྒྱལ་བ་རྣམས་ལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བ་བསྔོ་བ་ཡིས། གང་གིས་བསྔོ་བའི་དགེ་བ་དེ་དག་ནི། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་ཅིག་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་དག་འབད། དེ་ནི་དུས་གསུམ་ཐམས་ཅད་རྨོངས་པ། དེ་འདིར་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ་ཉིད་མཐོང་། དེ་དག་དགྱེས་པ་རབ་བརྙེས་བདེ་བར་གསུངས། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། ཚངས་པས་སྔ་མ་བདག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་དེ་བཞིན་ཉིད་དུ། མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་དང་ལྡན། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མི་འདོད་མང་པོ་བསྟན་པས། འཇིག་རྟེན་གསུམ་པོ་ཀུན་ན་བཞུགས་པར་འགྱུར། བྱང་ཆུབ་ཞི་བ་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ་མདུན་དེར། བྱང་ཆུབ་སེམས་འཁོར་ལོ་རབ་ཏུ་བསྐོར། དེ་ན་དེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། བྱང་བ་དང་ནི་དེ་དག་ལ་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། བྱམས་པ་མངའ་བས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་འཕོས་དུས་བྱས་གྱུར་པ་ན། དྲན་པ་ཐམས་ཅད་དང་ནི་རྗེས་སུ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྲིད་ཇི་སྲིད་སེམས་ཅན་མེད་པར་བགྱི། རྒྱལ་བའི་དཀྱིལ་འཁོར་ཉི་མ་དམ་པ་བཞིན་དུ་མཛེས་ལྡན་གྱི། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཐོབ། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་སྟོན་པ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་གྲུབ་པའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་པར་ཤོག། གང་ཡང་བསོད་ནམས་མཐའ་ཡས་དམ་པ་གང་ཐོབ་པས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་དགྱེས་པའི་མཆོག་གྲུབ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། མཆོག་དེ་རྣམས་ཀྱང་ཇི་བཞིན་མ་ལུས་ལེགས་པར་འགྲུབ་གྱུར་ཅིག། སངས་རྒྱས་རྣམས་སྲས་རྫུ་འཕྲུལ་ཐམས་ཅད་ཀྱང་། འཁོར་བ་ཇི། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྨོན། དཀའ་བ་གང་ཞིག་སྤྱད་གྱུར་ན། བདག་གི་བདེ་བ་དམ་པ་ཡིས། བདེ་བ་ཡུན་རིང་བར་གྱུར་ཅིག། ངེས་ཀུན་བདེ་བའི་ཆེད་དག་ཏུ། རང་གི་འཚོ་བ་ཡོངས་བཏང་བས། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། བདེ་བ་ཡུན་རིང་བར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཆེད་དང་། བདེ་བ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་འཕགས་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས། བདེ་བ་ཡུན་རིང་བར་གྱུར་ཅིག། དཀའ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐོས་བསམ། བདེ་བ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་ཉིད་མཆོད། བསྟན་པ་ཡུན་རིང་མ་གྱུར་ཅིག། ཚུལ་དུ་རྟག་ཏུ་བརྟན་བྱས་ཤིང་། སེམས་ཅན་ཉོན་མོངས་ངན་པ་ཡིས། སེམས་ཅན་ངལ་གསོའི་ཆེད་གྱུར། བསྟན་པ་ཡུན་རིང་མ་གྱུར་ཅིག། བདག་གིས་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ་ནུས། སེམས་ཅན་ཐམས་ཅད་སྐྲག་དོན། བདག་བསྟན་ཡུན་རིང་མ་གྱུར་ཅིག། བསམ་གཏན་རྣམ་ཐར་གསུམ་པའི་བདག། ཏིང་འཛིན་གང་གང་ཇི་སྙེད་པ། བསྒོམ་པ་དེ་དོན་བདག་གི། བསྟན་པ་ཡུན་རིང་མ་གྱུར་ཅིག། ཡེ་ཤེས་དོན་དུ་བདག་གི་མགོན། དཀའ་ཐུབ་ནགས་དང་ལྡན་བྱས་ཤིང་། བསྟན་བཅོས་དུ་མ་ཉིད་བསྟན། བདག་གི་བསྟན་པ་མ་གྱུར་ཅིག། བརྩེ་བའི་རྒྱུ་ཡིས་ཤ་ཁྲག་དག། ཚོགས་པ་ཡོངས་སུ་དག་གྱུར་ཅིག། ཡན་ལག་ཉིད་ལ་དང་བ། ཆུད་ཟོས་རྣམ་པར་འཕེལ་གྱུར་ཅིག། བདག་གིས་སྡིག་པའི་སེམས་ཅན་རྣམས། བྱམས་པའི་རྩ་བ་སྨིན་བྱས་ཤིང་། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་མཆོད་སྦྱིན་བགྱིད་གྱུར་ཅིག། བདག་གིས་ཐམས་ཅད་བཀོད་པ། སེམས་ཅན་དག་ནི་ལེགས་བསྒྲལ་ཞིང་། ཡང་དག་མཐའ་ལ་བཀོད་ཕྱིར། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་བྱས་ཤིང་། བདག་ཉིད་ཕམ་བྱས་པས། མཐའ་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་བྱེད་གཞན་དག། ལྟ་བའི་ཕྱོགས་ལས་བསྒྲལ་བྱས་ཤིང་། ཡང་དག་མཐའ་ལ་བཀོད་གྱུར་པས། མཐའ་འཁོར་རྟག་ཏུ་བཀོད་གྱུར་ཅིག། བསྟན་པ་ཡུན་རིང་མ་གྱུར་ཅིག། དེ་ལྟར་ས་ཆེན་ཕྱོགས་པ། ལམ་དང་ལོག་པར་གྱུར་པ་ཡི། སངས་རྒྱས་བྱམས་པ་ཉི་མ་ནི། རྡོ་རྗེ་མཆོག་གི་བསྟན་པ་ལ། ཇི་སྲིད་མངོན་དུ་མ་ཤར། དེ་སྲིད་བསྟན་པ་མ་གྱུར་ཅིག། རྣམ་འདྲེན་ཐུབ་པའི་དབང་པོ་ཡིས། ཡོངས་རྫོགས་ཆོས་ཀྱི་རྒྱལ་ས་ལ། དབང་བསྒྱུར་དཔལ་ལྡན་སངས་རྒྱས། བསྟན་པ་ཡུན་རིང་མ་གྱུར་ཅིག། ཐུབ་པའི་རྒྱལ་ས་སངས་རྒྱས་པའི། རིང་ལུགས་འཛིན་པ་ཀུན་གྱི་མཆོག། རྒྱལ་བ་ཀུན་དགའ་བཟང་པོ། བསྟན་པ་ཡུན་རིང་མ་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཡེ་དབང་པའི། ཐུན་མིན་ཉིད་ཀུན་དམ་པའི་རྒྱུ། གཅིག་ཏུ་ཚར་ཞིང་ཆོས་ཀྱི་མ་གྱུར་ཅིག། བརྩེ་ཆེན་རྒྱལ་བའི་དབང་པོ་ཡིས། མདོ་རྒྱུད་མན་ངག་བཟང་པོའི་མཛོད། འཛིན་མཁས་ཀུན་དགའ་རྣམ་རྒྱལ་གྱི། བསྟན་པ་ཡུན་རིང་མ་གྱུར་ཅིག། འཇམ་དབྱངས་མཁྱེན་བརྩེའི་དབང་པོ། གསང་བདག་བློ་ལྡན་དབང་པོ་ཡི། བཀའ་སྲོལ་དམ་པ་ཇི་སྙེད། མཆོག་ཏུ་ཀུན་ཏུ་འབར་གྱུར་ཅིག། ཨོཾ་བཛྲ་མེ་ཏྭ་ཀུཎྜ་ལི་ཡ་ན་ན་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པའི་ངང་ལས་བྱུང་བའི་ཡེ་ཤེས་ཀྱི་ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཧཱུྃ་ཞུ་བ་ལས། གཏོར་མ་ཁ་དོག་དྲི་རོ་ནུས་པ་ཕུན་སུམ་ཚོགས་པ་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ་ཧཱུྃ་ཧོ། ཨོཾ་ཨཱཿཧཱུྃ་ཧཱུྃ་ཧོ་རེ། ཨཱཿཧཱུྃ་ཧོ་རེ། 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 ཨོཾ་མེ་ཤིང་དུ་རྣམ་པར་སྣང་མཛད་ཅིང་། ཡེ་ཤེས་དེ་རྣམས་ཧཱུྃ་གི་འཕྲོ་འདུ་ལས། བསྟན་སྲུང་རྒྱ་མཚོའི་དེད་དཔོན་རྡོ་རྗེ་ཨེ་ཀ་ཛ་ཏི་འདོད་དགའ་དབང་ཕྱུག་ཡོན་ཏན་སྲིན་བློན་པོ་ཁ་ལ་བའི་སྦྱིན་ས་ཡོན་རྒྱུ་རྫོང་དམ་ཅན་བ་དྲང་པོ་ས་ག་ནི་རྡོ་རྗེ་དྲིལ་བུ་འདི་ཀྱི་མ་ལུས་འཁོར་ཞིང་འདིར་གཤེགས་སུ་གསོལ། རྣལ་འབྱོར་དེད་དཔོན་རྣམ་ཐར་འཛིན་པའི་གཏུམ་ཆེན་དཔའ་བོའི་ཁྲོ་ བྱི་རའི་ཁྲག་གིས་ཤ་དང་རུས་པའི་དོན་སྙིང་ར་ཚོགས་ཆེན་དམར་སེར་རླབས་ཕྲེང་ཅན། གདན་གསུམ་དབང་པོའི་འཁོར་དང་བཅས་ལ། འབུལ། རང་བཞིན་ཆོས་དབྱིངས་ངང་ལས་མ་གཡོས་ཀྱང་། སྲིན་པོའི་གཟུགས་ཅན་མིག་མཐོང་བསྐལ་པའི་ཉམས་དུ་དོ། མི་ཡི་བདུད་སྡེ་སུམ་རྩེན་གྲོང་། སྲེག་རྫས་འཁོར་གྱི་མགོན་པོ་ཆེ་ལ། འདོད་པ་འབྱུང་བའི་དཔལ་དེར་ཡུམ་མཆོག་རྩ་ལ་ཐོག་ལྟར་མྱུར་མགྱོགས་པ་དགྲ་ནག་པོ་ཟ། མིང་སྲིང་ཐམས་ཅད་རྒྱ་མཚོ་ཡི། གྲངས་མེད་ཡུལ་དུ་བཤམས་པའི་དཔུང་ལ། བདུད་རུ་ཁ་བ་མི་སྲུན་སོགས་ཀྱི། ཚ་ལི་བུ་ཁྲི་ལྟར་གཏོང་དྲག་ཤུལ་བྱམས་པ་ལས། ཕྱག་བཞི་བདེ་སྐྱོང་ཡུམ་ཆེན་བཞི། བདག་ཉིད་འཁོར་ཚོགས་དཔུང་དང་བཅས། རྡོ་རྗེ་འཆང་སོགས་རྒྱལ་དང་བླ་མ། ཡན་ཆད་ང་རང་བདག་གི་དམ་ཚིག་ཆོས་བཞིན་གཞན་དོན་སྒྲུབ། དེང་འདིར་བླ་མའི་ཕྲིན་ལས། རྣལ་འབྱོར་བུ་ལྟར་རྟག་ཏུ་སྐྱོང་མཛོད་ཅིག་དང་ཁྱད་པར་ཅན་གྱི་དམ་ཚིག་རྒྱ་ལས་དགོངས་འགལ་འཁྲུལ་དབྱིངས་སུ་དག་གྱུར་ནས། དམ་ཆོས་སྒྲུབ་པའི་རྐྱེན་ངན་སེལ་བར་ཤོག་སོགས་ཕྲིན་ལས་མྱུར་དུ་འགྲུབ་པར་མཛོད། དམ་ཆོས་ཀྱི་ལས་ཚོགས་ཚོགས་དང་འཕེལ་དང་ཞིང་དུ་བའི་སེམས་ཅན་དག་གི་རྣམ་མྱུར་དུ་འགྲོ་ལ་གུས་འདུད་ཀུན་སྩོལ་བའི་བྱང་ཆུབ་སྙིང་པོའི་བར་དུ་གྲོགས་མཛོད་ཅིག་རྒྱལ་བའི་བསྟན་སྲུང་འཁོར་བཅས་ཁྱེད་རྣམས་ལ། བདག་ཅག་དཔོན་སློབ་མི་ནོར་ཀུན་ནས་རྗེས་འཇུག་བློ་བདེ་སྡུག་རྣམ་བཞིའི་ཕྲིན་ལས་ཀུན། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། ཁྱད་པར་དེ་འདིར་རྣམ་དག་ཁྲིམས་ལྡན་གྱི་དུས་སུ་འཕེལ་ཞིང་བཤད་སྒྲུབ་བསྟན་པ་དར་འདོད་དགུའི་ལོངས་སྤྱོད་ཕུན་ཚོགས་བརྒྱ་ཕྲག་གིས། སྲིད་མཐར་སྐྱོང་བའི་ཕྲིན་ལས་དབྱེར་མེད་མཛོད། ལྷག་བསམ་ཡང་དག་ཚུལ་དེ་བརྩོན་པ་གང་ཚང་དང་དབང་པོ་འཇིག་རྟེན་སྐྱོང་བ་ཆེན་གུར་མགོན་ལྷ་སོགས་སྲུང་མས་ཀྱང་གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་དཔལ་ལྡན་མཁའ་འགྲོ་དབང་ཕྱུག་རྡོ་རྗེའི་སྐུ། ཁྱབ་བདག་བསྟན་པ་རྒྱས་རྡོ་རྗེ་ཡི། སྐུ་གསུང་ཐུགས་ལས་སྤྲུལ་པའི་སྲུང་མ། ནག་པོ་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག་ནག་པོ་ཆེན་པོ་བདུད་བཞི་འཇོམས་པ། དཔལ་ལྡན་བླ་མ་འདོད་དགུ་ བསམ་སྦྱོར་དག་པའི་མཆོད་སྤྲིན་ཕུལ་བའི་དགེས། འགྲོ་བའི་མ་རིག་མུན་པ་སེལ་གྱུར་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཁྱད་པར་ཉོན་མོངས་འཁྲུལ་འཛིན་ལ་སོགས་པའི། ཉེས་ངན་གཏམ་གྱིས་ཁྱབ་པའི་ཁོར་ཡུག་ཀུན། རིམ་གྱིས་བསལ་ནས་སེམས་ཅན་མ་ལུས་པ། རྫོགས་ལྡན་གསར་པའི་དཔལ་ལ་སྤྱོད་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། མདོར་ན་རྒྱལ་པོ་གསལ་ལྷ་གིས་ཞུས་པའི། མར་མེ་སྨོན་ལམ་མདོ་ལས་བྱུང་བ་བཞིན། ཕྱོགས་བཅུའི་སངས་རྒྱས་མཆོད་ཡུལ་མ་ལུས་པ། ཡིད་ཀྱིས་མངོན་སུམ་དམིགས་ཏེ་མཆོད་པའི་སྤྲིན། ཧཱུྃ་ཧྲཱིཿ། འཁོར་གསུམ་དམིགས་པ་མེད་པའི་རྒྱས་བཏབ་སྟེ། མཁྱེན་ཀུན་བཟང་སྦྱོར་ངེས་པ་ཀུན་སྦྱངས་ནས། དོན་གཉིས་མཐར་ཕྱིན་སྤངས་རྟོགས་རྫོགས་པ་ཡི། བླ་མེད་གོ་འཕང་མྱུར་དུ་ཐོབ་གྱུར་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་འབྱེད་པ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུས་གནས་སྐབས་ཀུན་ཏུ་མི་ཉམས་ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། མཚན་དཔེའི་རྒྱན་དང་མཛེས་པའི་དཔལ་མངའ་ཞིང་། རྒྱལ་བའི་བསྟན་པ་སྲོག་ལྟར་གཅེས་འཛིན་པའི། མཚུངས་མེད་བླ་མ་དགེ་བའི་བཤེས་གཉེན། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ་གསོལ། འགྲོ་ལ་དགེ་བའི་ལམ་བཟང་སྣང་མཛད་ཅིང་། ཇི་ལྟར་སྒྲུབ་པའི་བྱ་བ་ལྷུར་ལེན་པའི། ཆོས་སྦྱིན་དགེ་འདུན་སྡེ་རྣམས་ཞབས་བརྟན། ཕྲིན་ལས་ཕྱོགས་བཅུར་རྒྱས་པར་མཛད་དུ་གསོལ། མི་རྣམས་ནམ་མཁའ་ཆེ་བས་འཇིགས་མེད་ཅིང་། འཇིག་རྟེན་ཡང་དག་ལྟ་བ་དང་ལྡན་པའི། ཕན་ཚུན་སེམས་དང་ལྡན་པ་ཡིས། བརྩེ་བའི་དགའ་བ་རྒྱས་པར་མཛད་དུ་གསོལ། འགྲོ་རྣམས་བྱམས་པའི་རླུང་གིས་གཡོ་བ་ཡི། བ་དན་དཀར་པོས་བྲིས་པའི་རབ་མཛེས་ཤིང་། ཀུན་བཟང་རིན་ཆེན་རྒྱན་དང་ལྡན་པ་ཡིས། ཕྱོགས་འདིའི་སྐྱེ་བོ་གང་བར་མཛད་དུ་གསོལ། གང་ལ་བློ་གྲོས་རྒྱུ་བའི་ཕྲེང་མཛེས་ཤིང་། ས་ལ་ལང་ཆ་དགའ་བའི་དགའ་མཛད་པ། སྲིན་པོ་ཐམས་ཅད་སྤངས་པའི་ཆར་གྱུར་ཏེ། འགྲོ་རྣམས་དགའ་བ་རྒྱས་པར་མཛད་དུ་གསོལ། རི་རྣམས་རྩྭ་དང་མེ་ཏོག་ལོངས་སྤྱོད་ཀྱིས། ཀླུ་རྣམས་སྣ་ཚོགས་རོལ་པ་ཆུ་གིས་གང་། མི་རྣམས་དགའ་བའི་གླུ་ལེན་ཞིང་། བཀྲེས་དང་ཐག་ཚོད་ཞི་བར་མཛད་དུ་གསོལ། རྒྱལ་པོའི་ཞབས་སེན་ཞི་བའི་གནས་སྐྱོང་ཞིང་། འབངས་རྣམས་རྒྱལ་པོའི་བཀའ་ལུང་རྒྱུན་ལེན་པའི། ཕྱི་ནང་འཁྲུག་རྩོད་ཉེ་ཞི་ནས། རྫོགས་ལྡན་བཞིན་དུ་བདེ་བར་མཛད་དུ་གསོལ། གཙུག་ལག་ཁང་རྣམས་རྒྱལ་བའི་སྐུ་གཟུགས་དང་། དམ་ཆོས་གླེགས་བམ་དུ་མས་རབ་མཛེས་པ། རབ་གསལ་ཞིང་བྱམས་ཆེན་རྒྱས་པར་མཛད་དུ་གསོལ། རྒྱུད་སྡེ་ཐམས་ཅད་ཐུབ་བསྟན་སྐྱོང་བྱེད་པ། བཤེས་གཉེན་ངུར་སྨྲིག་འཛིན་པས་ཡོངས་གང་སྟེ། འཆད་རྩོད་རྩོམ་བྱ་བ་དུ་དང་ཞིང་། ཀློག་དང་དགའ་སྟོན་རྒྱས་པར་མཛད་དུ་གསོལ། དགེ་བསྙེན་དགེ་ཚུལ་དགེ་སློང་སྤངས་པ་རྣམས། དྲི་མ་མེད་པའི་ཚུལ་ཁྲིམས་དང་ལྡན་ཞིང་། རྣམ་དག་ཐོས་བསམ་སྒོམ་པའི་བྱ་བ་ཡིས། བདེ་གཤེགས་བསྟན་པ་རྒྱས་པར་མཛད་དུ་གསོལ། སྒྲུབ་པ་པོ་དང་གཡེང་བ་མེད་པ་ནས། འཛིན་པ་ཀུན་བྲལ་བདུད་རྩི་རབ་དབེན་པའི། ཞི་བའི་སྒོམ་པ་ལྷུར་ལེན་པའི། རྟོགས་པའི་ཡོན་ཏན་རྒྱས་པར་མཛད་དུ་གསོལ། ལྷག་པར་དད་པས་གསོལ་བ་འདེབས་བྱེད་པ། སྒྲུབ་པ་བདག་ཅག་འཁོར་དང་བཅས་རྣམས་ལ། ལོ་ཚོགས་དཔལ་འབྱོར་ཕུན་ཚོགས་དང་། ཚེ་དང་དམ་ཆོས་རྒྱས་པར་མཛད་དུ་གསོལ། སྦྱིན་དང་ཚུལ་ཁྲིམས་བཟོད་དང་བརྩོན་འགྲུས་དང་། བསམ་གཏན་ཤེས་རབ་བླ་ན་མེད་སོགས་ཀྱིས། རང་རང་སངས་རྒྱས་ཆོས་ཀུན་ཡོངས་རྫོགས། ཐོབ་ཐོབ་ཡོན་ཏན་རྒྱས་པར་མཛད་དུ་གསོལ། སྦྱིན་དང་སྙན་པར་སྨྲ་བའི་འཁོར་འདུས་ནས། དོན་སྤྱོད་དམ་ཆོས་ཚུལ་བཞིན་ཤེས་པའི་མཐུས། རང་གཞན་དོན་མཐུན་ཆོས་ལ་གནས་ཤིང་། གཞན་དོན་ཆོས་བཞིན་རྒྱས་པར་མཛད་དུ་གསོལ། ཆོས་ཀྱི་འགལ་རྐྱེན་མཐའ་དག་ཉེར་ཞི་ཞིང་། མཐུན་རྐྱེན་མ་ལུས་ཕུན་སུམ་ཚོགས་གྱུར་ནས། གང་དང་གང་ལ་ཐུབ་པའི་ལྷ་ལྔ། དགེ་བ་དེ་དག་རྒྱས་པར་མཛད་དུ་གསོལ། འཕགས་བསྟན་བླ་མེད་ཐུགས་རྗེ་ཆེ་རྣམས་དང་། ཆོས་ཀུན་བདེན་བཞི་ཡི་གེ་བདེན་པ་དང་། བདག་གི་ལྷག་བསམ་རྣམ་པར་དག་པས། ཇི་ལྟར་གསོལ་བ་བཏབ་བཞིན་འགྲུབ་གྱུར་ཅིག། བསྟན་པའི་བདག་པོ་དཔལ་ལྡན་ས་སྐྱ་པ། གངས་རིའི་ཁྲོད་དུ་ཐེག་ཆེན་ཆོས་སྒྲ་སྒྲོག། འཁོར་ལོས་སྒྱུར་རྒྱལ་ཀུན་དགའ། འཇམ་དཔལ་ཤཱཀྱའི་མིང་པོའི་བཀྲ་ཤིས་ཤོག། འགྲོ་བའི་བླ་མ་ཆོས་རྗེ་དཔལ་ལྡན་དང་། མཁྱེན་རབ་དབང་ཕྱུག་རྗེ་བཙུན་འཇམ་པའི་དབྱངས། རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རབ་འབྱམས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི། གསང་གསུམ་གཅིག་ཏུ་འདུས་པའི་རྡོ་རྗེ་འཆང་། རྒྱལ་བའི་ལོངས་སྐུ་གང་བཟང་པོ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཔལ་ལྡན་ས་སྐྱའི་མཚོ་གྱུར་ཆོས་གྲགས་ཀྱི། དུས་གསུམ་ཆོས་ཀྱི་རླབས་ཕྲེང་སྲིད་པའི་རྩེར་འཕྱུར་བས། བདུད་སྡེ་གྲོང་ཁྱེར་འཇིག་པའི་བཀྲ་ཤིས་ཤོག། འཕགས་པ་ཆོས་ཀྱི་རྣམ་དཀར་གཡག་རོང་། རིགས་པའི་དབང་ཕྱུག་ཤེས་རབ་བཟང་པོ་དང་། སྡེ་སྣོད་འཛིན་པའི་གཙུག་རྒྱན་ཙོང་ཁ་པའི། བསྟན་པ་སླར་ཡང་དར་བའི་བཀྲ་ཤིས་ཤོག། འདུལ་བའི་རྒྱལ་ཚབ་འཇམ་དབྱངས་ས་སྐྱ། ལྷ་འབྲུག་འཁྲུལ་མེད་སེང་གེའི་ང་རོ་ཡིས། བོད་ཁམས་གླང་པོའི་གླིང་གི་གོ་རམས་ཅན། རིང་ལུགས་ཕྱོགས་བརྒྱར་འབར་བའི་བཀྲ་ཤིས་ཤོག། གང་གི་ཞབས་སེན་ཡིད་ལ་དྲན་ཙམ། ཕྱི་ནང་བདུད་ལས་རྒྱལ་བའི་བག་ཡོད་ཅན། རྡོ་རྗེ་འཆང་དངོས་ཚར་པ་ཆོས་ཀྱི་རྗེ། བསྟན་པ་ཕྱོགས་བཅུར་འགེངས་པའི་བཀྲ་ཤིས་ཤོག། སྟོན་པ་གཅིག་ཁམས་གསུམ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། དེ་ཚེ་འཁོར་ལོ་དགེ་འདུན་བསྟན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་བ་གྱོན་བླ་མའི་ཞབས་པད་བརྟན། བསྟན་འཛིན་མཁན་པོ་ས་སྡེ་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྔོན་གྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་ཚུལ་ཐམས་ཅད་རྒྱ་མཚོའི་སྣོད། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།